ད་དེ་རིང་འདི་གསར་འགོད་ལྷན་ཚོགས་སྐོང་ཡ་འདི་དམིགས་བསལ་ཚོགས་ཆེན་གྱི་ཐོག་ལ་ཡིན། དམིགས་བསལ་ཚོགས་ཆེན་ད་ལོའི་ལོ་གི་སྤྱི་ཟླ་10པའི་གི་ཚེས་3ནས་5བར་དུ་ཉི་མ་གསུམ་ཚོགས་གནང་ཡ་རེད། དམིགས་བསལ་ཚོགས་ཆེན་གྱི་བརྗོད་གཞི་འདི་ལྔ་དང་50གི་ཐོག་ལ་གཅིག་རེད་ཡོད་རེད། གཉིས་པ་འདི་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ཟེར་འདི་གཉིས་ཆགས་བསྡད་ཀྱི་ཡོད། The theme will be 550 vision and relationship between Dalai Lamas and Tibetan people. འདི་གཉིས་འདི་བཞག་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་འདིའི་སྔོན་ལ་ལྔ་དང་50གི་ཐོག་ལ་ཚོགས་འདུ་གསུམ་ཚོགས་གྲུབ་པ་རེད། ཚོགས་འདུ་དང་པོ་འདི་ཅིག་བཀའ་ཟུར་ལ་སོགས་པ་བཀའ་བློན་རྣམ་པ་རེད། དེ་མ་ཡིན་པའི་ད་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཉམས་མྱོང་དང་རྒྱུས་ཡོད་པ་དེ་ཚོ་དང་ལྷན་ཚོགས་པ་རེད། ཚོགས་འདུ་གཉིས་པ་འདི་ན་གཞོན་ཚོ་དང་ལྷན་ཚོགས་པ་རེད། ཚོགས་འདུ་གསུམ་པ་འདི་ད་ཡང་ང་ཚོ་ཅིག་བོད་པའི་གི་ཅིག་ད་བཙན་བྱོལ་ནང་ལ་རྒྱུན་རིང་པོ་ཞིག་ལྷག་པ་ཡིན་ན། སྤྱི་ཚོགས་བདེ་དོན་ཆེད་དུ་ག་རེ་གནང་དགོས་རེད། ཤེས་ཡོན་ཆེད་དུ་ག་རེ་གནང་དགོས་རེད། རིག་གཞུང་ཆེད་དུ་ག་རེ་གནང་དགོས་རེད། འཕྲོད་བསྟེན་ཆེད་དུ་ག་རེ་གནང་དགོས་རེད་ལ་སོགས་པ་དེ་ཚོའི་ཐོག་ལ་ཚོགས་པ་རེད། དེ་འདྲ་ཡིན་ཙང་ད་དོན་ངོ་མ་ང་ཚོ་ལོ་ལྔ་གནས་ཀྱི་ཡོད་ནའི་རེད། ལོ་50གནས་ཀྱི་ཡོད་ནའི་རེད། གནས་མཁན་དེ་རྒྱ་ཆེ་མང་ཚོགས་རེད་དེ་རེད། དེ་ཡིན་ཙང་རྒྱ་ཆེ་མང་ཚོགས་དོན་གྱི་བདག་པོ་ཁོང་རྣམ་པའི་གི་དགོངས་འཆར་ལེན་ཡ་འདི་ང་ཚོ་དེ་རིང་གནད་འགག་ཅིག་བརྩིས་པ་ཡིན། དེ་འདྲ་ཡིན་ཙང་རྒྱ་ཆེ་མང་ཚོགས་ཀྱི་དགོངས་པའི་ནང་ག་རེ་འདུག་འདི་ལེན་ཡ་གི་བརྒྱུད་ལམ་འདི་ཚོགས་ཆེན་འདི་འདྲ་ཞིག་སྐོང་དགོས་ཡ་ཅིག་འོ་འདུག་ཆགས་བསྡད་ཡོད། And the second theme is Dalai Lamas and Tibetan people, because, you know, Tibet is land of Chenrezig or Buddha of compassion. གཉིས་པ་འདི་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་བ་ཟེར་དེ་རེད། རྩ་བའི་ང་ཚོ་བོད་པ་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད་དེ་རེད། དེ་འདྲ་ཡིན་ཙང་རྒྱལ་བ་སྐུ་ཕྲེང་ན་རིམ་འདི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་སྐྱེ་རེད་དེ་རེད། ཡང་སྲིད་རེད་དེ་རེད། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་དེ་རེད། དེ་འདྲ་ཡིན་ཙང་ད་རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ་ནས་བཟུང་སྟེ། ད་ལྟ་རྒྱལ་བ་སྐུ་ཕྲེང་14པ་རྒྱལ་དབང་བསྟན་འཛིན་རྒྱ་མཚོ་འདི་གས་འདི་ང་ཚོ་དང་བོད་མི་མང་དང་འབྲེལ་བ་ག་རེ་ཡོད་རེད། འདི་འབྲེལ་བ་ཡོད་པ་ཡིན་ན་ཨ་ནི་བཀའ་དྲིན་ག་ཚོད་ཆེན་པོ་རེད། རྩ་བའི་ང་ཚོ་བཀའ་དྲིན་ཆེན་པོ་ཡིན་པ་འདི་ཤེས་ཀྱི་ཡོད་རེད་དེ། སྐབས་རེ་སྐབས་རེ་སྣང་མེད་ཀྱི་ཚོར་སྣང་མེད་པའི་ཐོག་ནས་ལྷག་འགྲོ་ཡ་ཞིག་འདུག་བ། དེ་ནས་ཡིན་ཙང་རྒྱ་ཆེ་མང་ཚོགས་ཀྱི་ཚོར་བ་དེ་ཡོད་པའི་ཐོག་ནས། བཀའ་དྲིན་ཆེན་པོ་འབྲེལ་བ་ཡོད་པ་ཡིན་ན་ཨ་ནི་བཀའ་དྲིན་ཆེན་པོ་རེད་དམ་མ་རེད། བཀའ་དྲིན་ཆེན་པོ་ཡིན་ན་ད་ང་ཚོས་ག་རེ་བྱེད་དགོས་རེད། རྒྱ་ཆེ་མང་ཚོགས་ལ་ལས་འགན་ག་རེ་ཡོད་རེད། ལ་སོགས་པ་འདི་འདྲའི་གི་ཨ་ནི་དགོངས་ཚུལ་ལེན་ཡ་ཆེད་དུ་དམིགས་བསལ་ཚོགས་ཆེན་འདི་བསྡུ་སྐོང་གནང་གི་ཡོད་རེད། ད་ལྔ་དང་50ཆ་ནང་ལ་གི་ལས་གཞི་འདི་འགོ་བཙུགས་བྱས་ལོ་ཕལ་ཆེར་ད་གསུམ་བཞི་ཙམ་ཞིག་འགྲོ་གི་ཡོད་རེད། ཨ་ནི་ད་འདི་འགོ་བཙུགས་ནས་ལོ་རྟག་པར་ལྔ་དང་50ལ་ནི་བསྡད་དེ་ངས་འདི་མཐོང་གི་འདུག་འདི་གི་དཔེ་ཁ་ཤུགས་རེད། མ་བདེ་བ་རང་ཟེར་ནས་མི་འདུག་ཅིག་གི་མགོ་འཐོམ་འགྲོ་མཁན་ཆགས་ཀྱི་སོ་སོ་ཡིན་ནས་དཔེ་བཤད་ན་ད་ལོ་ཕལ་ཆེར་གསུམ་ཕྱིན་ཡོད་ན་ད་གསུམ་ཚར་སོང་། གསུམ་ནང་ལ་བྱུང་རིམ་གནས་ཚུལ་དེ་འདྲ་བྱུང་སོང་། ད་ལོ་གཉིས་ལྷག་ཡོད་རེད། ཨ་ནི་ལོ་50ཡིན་ནའི་ད་གསུམ་ནང་ནས་ད་གཉིས་ལྷག་ཡོད་རེད། དེ་ནས་50ནང་ནས་47ལྷག་ཡོད་རེད། ལ་ཅིག་ཚད་གཞི་ཚད་འཛིན་ས་འབྱོར་བ་འདི་ཐོག་ལ་ག་འདྲ་ཡིན་ན་འདི་གཅིག་བྱས། གཉིས་དེ་ནས་ལྔ་དང་50ནང་ལ་དགོངས་འཆར་མང་པོ་ཅིག་ཕེབས་ཡོད་རེད། དེ་གའི་དེ་ལག་ལེན་བསྟར་ཡག་གི་གནས་སྟངས་ག་འདྲ་ག་ས་ག་དུས་ནས་བསྟར་གི་རེད། ད་ད་ག་ནང་བཞིན་ཡང་དགོངས་འཆར་གསར་པ་ཅིག་ཞུས་གནང་གི་རེད། འདི་ཚོ་ལག་ལེན་ག་འདྲ་བསྟར་གནང་གི་རེད། ཅིག་གི་འདི་ཐོག་ལ། ལྔ་དང་50ཟེར་ཡ་དེ་ལ་མགོ་མ་ཚོས་ཡ་དང་འཐོམ་དགོས་ཡ་རྩ་ནས་ཡོད་མ་རེད། ད་གིན་ཞུས་པ་ནང་བཞིན་རེད། ལོ་ལྔ། ལོ་50ཟེར་ཡོད་རེད་བ། འཕྲལ་དང་ཕུགས། Short term and long term ད་ན་རེད། དེ་འགའ་ཤས་ཟེར་གི་འདུག་ཟེར། འདི་ད་5་དང་50་ལབ་རེད། ད་ལོ་2་ཚར་བ་རེད། ད་3་དང་47་ཡིན་ན་མེད་ན་ཟེར་ལབ་དེ་དེ་ལི་ཊི་རལ་ལེན་དགོས་རེད། 5་དང་50་འཆར་སྣང་ལབ་རེད། 550 vision ཟེར་དུས་སྒང་ལ་འཆར་སྣང་ཟེར་ཡོང་དུས་སྒང་ལ་འཆར་སྣང་རང་རེད། འཕྲལ་དང་ཕུགས་ལ་ག་རེ་བྱེད་ག་ད་ལྟ་འདི་རེད། ད་ལོ་5་ལ་ག་རེ་བྱེད་ག་ཟེར་དུས་སྒང་ལ། ཡིན་གཅིག་མིན་གཅིག་ད་རིང་ནས་བཟུང་བྱས་ལོ་5་ལ་ག་རེ་བྱེད་ག་ད་ལྟ་སྐད་ཆ་བཤད་ཀྱི་བཤད་ཀྱི་ཨ་ནི་ལོ་5་རྫོགས་ཚར་བ། ད་ལོ་5་རྫོགས་འགྲོ་གི་ཡོད་རེད་བ། ད་ལོ་4་དང་ཉི་མ་364་དང་ཆུ་ཚོད་23་དང་སྐར་མ་37་ག་རེ་བྱེད་ག་བ་འདི་ལེན་རྒྱུ་ཡོད་མ་རེད། 5་དང་50་འཆར་སྣང་རེད། འཕྲལ་དང་ཕུགས་ལ་ག་རེ་བྱེད་ཀྱི་ཡིན་པ། ད་རང་རེད། ད་ལྟ་ལག་བསྟར་གནང་བཞག་པ་ག་རེ་ཡོད་རེད། ཨ་ནི་གནང་རྒྱུ་བསྡད་པ་ག་རེ་ཡོད་རེད་ལབ་པ་ཡིན་ན། འདི་གའི་ཞིབ་ཕྲའི་ང་ཚོ་གི་བོད་ཡིག་འདི་དབྱིན་ཇི་གཉིས་ཀ་བརྒྱུད་ནས་ཨ་ནི་ཡིག་ཆ་མར་ཕུལ་ཡ་ཡིན། ཨ་ནི་ཕུལ་བའི་སྐབས་ལ་གཟིགས་རོགས་གནང་། 2012་ལོ་དམིགས་བསལ་ཚོགས་ཆེན་སྐབས་ལ་ཨ་ནི་དགོངས་ཚུལ་ག་རེ་སྤུངས་བཞག་པ་འདི་གའི་ལག་བསྟར་ག་ཚོད་བྱས་འདུག་ལབ་པ་ཡིན་ན། ཉུང་མཐའ་ལ་བརྒྱ་ཆ་75་བྱས་ཤག་དེ་ཡང་འགའ་ཤས་དགོངས་ཚུལ་འདི་འདྲའི་འདུག་ཚོགས་ཆེན་ཚོགས་ཀྱི་འདུག་དགོངས་འཆར་བསྡུ་རུབ་བྱེད་ཀྱི་འདུག་དེ་ནས་ལག་བསྟར་ག་ཚོད་བརྒྱ་ཆ་75་ཉུང་མཐར་བྱས་ཤག་བརྒྱ་ཆ་25་མ་བྱས་པ་འདི་གས་མ་བྱས་པ་རང་རེད་ཤག་གང་ཟེར་ན་དཔེར་ན། དཔྱ་ཁྲལ་ལག་དེབ་དངུལ་འདི་དཔྱ་དངུལ་འདི་སྤར་དགོས་འདུག་བྱས་བྱས་དགོངས་འཆར་སླེབས་ཤག་ཨ་ནི་བཀའ་ཤག་འདི་སྤར་གྱི་མེད་ཐག་གཅོད་བཞག་པ་ཅིག་རེད། རེད་བ། དེ་དང་དེ་བཞིན་དགོངས་འཆར་འགའ་ཤས་ཞུ་ཐུབ་མ་གཏོགས་ཨ་ནི་ང་ཚོ་མང་ཆེ་ལག་བསྟར་བྱས་ཤག་དེ་ཡོང་དུས་སྒང་ལ་ད་ལན་དམིགས་བསལ་ཚོགས་ཆེན་ནང་ལ་5་དང་50་འབྲེལ་བའི་ཐོག་ནས་དགོངས་འཆར་ག་རེ་ཕེབས་པ་ཡིན་ན་ཡང་ཨ་ནི་བཀའ་ཤག་ད་དུས་ཚོད་ལྷག་པ་འདི་ནང་ལ་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་ཞུས་བྱས་ཨ་ནི་ལག་བསྟར་བྱས་བྱས་འགྲོ་དང་འགྲོ་བཞིན་པ་རེད་མ་གཏོགས། ཨ་ནི་ཡང་ལག་བསྟར་བྱེད་མ་ཐུབ་པ་ཡིན་ན་མ་གཏོགས་བྱེད་ཐུབ་པ་མང་ཆེ་ལག་བསྟར་བྱེད་འགྲོ་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་དེ་ཡིན་ལགས། ཁོང་ད་རིང་གི་དམིགས་བསལ་ཚོགས་ཆེན་གྱི་ནང་ལ་ཡང་ཚོགས་བཅར་བ་ག་རེ་ག་རེ་བྱས་པ་སྔོན་མ་དང་མ་འདྲ་བ་ཡོད་རེད། སྔོན་མའི་དེ་རང་འཇགས་ཡིན་ན། ད་ཚོགས་བཅར་བ་འདི་རྩ་བའི་གི་ང་ཚོ་དམིགས་བསལ་ཚོགས་ཆེན་2012་ལོ་ལ་གཉིས་པ་དེ་ཚོགས་པ་རེད། འདིའི་སྐབས་ལ་ཡོད་པ་འདི་ཕལ་ཆེར་ཅིག་ཡོད་རེད། ད་འདིའི་ནང་ལ་མེད་པ་རེ་ཟུང་ཅིག་ཆགས་བསྡད་ཡོད་རེད། དཔེར་ན་ད་རིང་འདི་ལ་ང་ཚོ་སྤྱི་ཟུར་རྣམ་པ་ཚོ་མེད། དེ་མ་ཡིན་པའི་ད་ལྟ་ང་ཚོའི་གི་ག་རེ་ཟེར་དགོས་རེད། དང་བླངས་ཀྱི་སྔོན་མ་མང་པོ་ཞིག་ཡོད་རེད། འདི་གས་འདི་མེད། ཨ་ནི་བླ་ཆེན་རྣམ་པ་ཚོ་དོན་ངོ་མའི་ཐོག་ནས་ཕེབས་ཡ་ལ་སྐུ་མཉེལ་པོ་ཞེ་དྲག་རེད། དེང་སང་འདི་མེད། འདི་མ་གཏོགས་པའི་གཞན་དག་ཚང་མ་ལོ་ཡོད་རེད་ཞུ་ཡ་ཡིན། ང་ཚོའི་གི་སྐད་བཏང་ཡ་འདི་ས་གནས་འགོ་འཛིན་ཚོ་དང་རང་བདེན་ཚོགས་ཆུང་གི་སྐུ་ཚབ། ས་གནས་འཐུས་མིའི་གི་སྐུ་ཚབ་ལ་སོགས་པ་དེ་ཚོ་ཚང་མ་ཡོད་རེད། ཨ་ནི་སྐུ་ཚབ་དོན་གཅོད་དང་དེ་ཚོ་ཚང་མ་ཡོད། དེང་སང་དེའི་སྐབས་ལ་སྐུ་ཚབ་དོན་གཅོད་ཡིན་ན། ད་ཡང་སྐུ་ཚབ་དོན་གཅོད་ཡིན་ན་རང་བཞིན་གྱིས་ཕེབས་དགོས་ཡ་བྱེད་དགོས་རེད། དེ་ནང་བཞིན་བྱས་ནས་དེའི་སྐབས་ལ་ས་གནས་འགོ་འཛིན་ཡིན་ན་ད་ལྟ་ས་གནས་འགོ་འཛིན་ཡིན་ན་རང་བཞིན་གྱིས་ཕེབས་དགོས་ཡ་བྱེད་ཀྱི་རེད། དེའི་སྐབས་ལ་ས་གནས་འཐུས་ཚོགས་ཚོགས་མི་བྱས། ད་ལྟ་ཡང་ས་གནས་འཐུས་ཚོགས་ཀྱི་ཚོགས་མི་བྱས་ནས་སྐུ་ཚབ་བཏང་བཞག་པ་ཡིན་ན་གཅིག་པ་བྱེད་དགོས་རེད། དེང་སང་འདི་ཡིན་ན་འདི་རེད། འདི་མེད་ན་འདི་མ་རེད་ཟེར་ཡོད་མ་རེད། གང་ཅི་དོན་ངོ་མ་འདི་གང་ཟག་གི་ཐོག་ནས་ང་ཚོ་འདི་བྱས་ཡོད་མ་རེད། སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་ཨ་ནི་སྐུ་ཚབ་ཕེབས་དགོས་ཡ་ཅིག་བཟོས་ཡོད་རེད། དེ་ནས་ད་གཞི་རྩའི་ང་ཚོ་བཅའ་ཁྲིམས་དོན་ཚན་59་དགོངས་དོན་བྱས་པ་ཡིན་ན། ཨ་ནི་ཉི་མ་45་ལས་མ་ཉུང་བའི་སྔོན་ལ་གསལ་བསྒྲགས་གནང་དགོས་སྐོར། ད་ལྟའི་ང་ཚོ་ད་སྤྱི་ཟླ་3་པ་ནས་སྤྱི་ཟླ་10་པ་གི་རེད་བ། ད་ཟླ་བ་7་སྔོན་ལ་གསལ་བསྒྲགས་གནང་དགོས་ཡ་འདི་མི་མང་ནང་ལ་བཀའ་བསྡུར་གང་ལྷུག་པོ་ཡོང་ཡ་ཆེད་དུ་རང་ང་ཚོས་སྔ་སང་གསལ་བསྒྲགས་གནང་དགོས་རེད། སྔོན་མ་ང་ཚོ་ཕལ་ཆེར་ཟླ་བ་3་ཟླ་བ་4་མེད་པ་འདི་འདྲའི་བྱུང་ཡོད་རེད། དེ་སོང་ཙང་ད་ལན་མི་མང་དང་གཞིས་ཆགས་ཁག་ཡིན་ནའི་ག་བ་ཡིན་ཚང་མ་ཡོད་དུས་ཁག་ད་ཆེད་དུ་མངགས་ནས་གསར་འགོད་ལྷན་ཚོགས་བསྐོང་། ཨ་ནི་ཡིག་ཆ་ང་ཚོ་ཕལ་ཆེར་གྲོས་ཚོགས་ཚར་བའི་གཞུག་ལ་མར་བགོ་འགྲེམས་བྱས། ཨ་ནི་ས་གནས་ས་གནས་ནས་ཨ་ནི་ཀེམ་ཁག་ནས་གྲོས་བསྡུར་བྱུང་། སྤྱི་མཐུན་ཚོགས་པ་ཚང་མ་དུས་ཚོད་མང་ང་གནང་དགོས་དོན་དེ་ཁོ་རང་མི་མང་ནས་ཨ་ནི་དགོངས་ཚུལ་གང་མང་མང་བྱུང་ན་ཡག་པོ་འདུག་ཞེས་བྱས་ད་རིང་གསར་འགོད་ལྷན་ཚོགས་སྔ་སང་སང་བསྐོང་བ་ཡིན་ཅེས་ཞུ་ཡ་དེ་ཡིན།